འོ་ལགས་སོ། ད་ང་རང་ཚོ་འཛམ་གླིང་སྤྱི་ཡོངས་ནང་ལ་བཞུགས་པའི་དེ་ནས་བདུད་འཇོམས་གཏེར་གསར་གྱི་ཁྲོས་མ་ཉམས་ལེན་པ་གནང་མཁན་དེ་ནང་ནས་ད་ཁྲོས་མ་ཚོགས་པ་བྱས་ནས་ད་དེང་སང་འཛམ་བུ་གླིང་ག་ས་ག་བ་དེ་འདྲའི་རེད་བསྡད་ཡོད་པ་ད་ཐམས་ཅད་ཀྱིས་མཁྱེན་ས་རེད། ད་དེ་ཡིན་དུས་ད་མང་པོ་གཅིག་གིས་ད་ང་ལ་ཡང་སྐད་ཆ་དེ་འདྲའི་དྲིས་ཡོང་གི་འདུག་དེ་ནས་ད་གདངས་དབྱངས་འདི་དེ་མ་འདྲ་བ་མ་འདྲ་བ་དེ་འདྲའི་མང་པོ་འདུག་ད་དེ་འདྲའི་ག་འདྲ་ཡིན་ན་བྱས་ནས་དེ་འདྲའི་ང་ལ་སྐད་ཆ་དྲི་མཁན་མང་པོ་བྱུང་སོང་། ད་དེ་ཡིན་དུས་ད་ཁྱེད་རྣམ་པ་ལ་ཅིག་ཞུ་ན། དེ་ནས་སྤྱིར་བཏང་འདི་གདངས་འདི་གདངས་དབྱངས་ཁྲོས་མའི་གདངས་དབྱངས་འདི་ད་སྔོན་འགྲོ་ཡིན་ན་ཡང་འདྲ། རྒྱས་བཞི་ཡིན་ན་ཡང་འདྲ། ཁྲོས་འབྲིང་ཡིན་ན་ཡང་འདྲ། ད་གཙོ་བོ་དེ་ཚོ་རེད། ད་སྤྱིར་བཏང་ཁྲོས་མ་ནང་ལ་ཡ་དཔེ་མང་པོ་ཡོད་རེད་བ། ད་གཙོ་བོ་ད་ལྟ་འཛམ་བུ་གླིང་ནང་ལ་ཡ་ཁྲོས་མ་ཚོགས་པ་བྱས་ནས་དར་བསྡད་མཁན་ནང་ལ་ཡ་མང་ཆེ་རྒྱས་བཞི་དང་གཅིག་སྔོན་འགྲོ་དང་གཉིས། དེ་ནས་གར་ས་ཁྲོས་འབྲིང་མ་གཅིག་ཁྲོས་མ་ནག་མོའི་ཚོགས་འཁོར་ཁྲོས་འབྲིང་དང་གཅིག་དེ་ནས་ཁྲོས་ཆེན་འདི་དེ་ནས་རེ་རེ་གཉིས་གཉིས་ཀྱིས་བཏང་གི་ཡོད་ས་རེད། ད་གཙོ་བོ་ཁྲོས་འབྲིང་དང་རྒྱས་བཞི་སྔོན་འགྲོ་གསུམ་དེ་རེད་འདུག་ད་དེ་ཡིན་དུས་ད་སྤྱིར་བཏང་འདི་ཁྲོས་མ་གི་གདངས་དབྱངས་འདི་ལ་ཞུས་པ་ཡིན་ན་གདངས་དབྱངས་གཙོ་བོ་དེ་གཉིས་མ་གཏོགས་ཡོད་མ་རེད། དངོས་གནས་བྱས་ན་གཉིས་མ་གཏོགས་ཡོད་མ་རེད། དེ་ནས་གཉིས་དེ་སྟོད་ལུགས་དང་སྨད་ལུགས་བྱས་ནས་གཉིས། ད་དེ་ད་ལྟ་བདུད་འཇོམས་ཚང་གི་ད་བླ་མ་སྐུ་བགྲེས་པ་དེ་ཚོ་ད་ལྟ་ཞལ་བཞུགས་བསྡད་མཁན། དེ་ནས་ད་བདུད་འཇོམས་ཚང་གི་སློབ་མ། དེ་ནས་སྐུ་བགྲེས་པ་དེ་ཚོ་གིས་མཁྱེན་གྱི་རེད། ད་དེ་ཚོ་ང་ལས་ལྷག་པ། དེ་ནས་སྟོད་ལུགས་འདི། སྟོད་ལུགས་ཟེར་མཁན་འདི་བདུད་འཇོམས་གླིང་པའི་སྐབས་སུ་བྱུང་བཞག་པ་དེ་འདྲའི་རེད་འདུག་དེ་ནས་བདུད་འཇོམས་དང་པོ། བདུད་འཇོམས་གླིང་པ་གི་སྐབས་སུ་བྱུང་བཞག་པ་དེ་འདྲའི་རེད་འདུག་དེ་ནས་སྨད་ལུགས་འདི། དེ་ནས་བདུད་འཇོམས་གཉིས་པ་འཇིགས་བྲལ་ཡེ་ཤེས་རྡོ་རྗེ་གི་སྐབས་སུ་བྱུང་བཞག་པ་དེ་འདྲའི་རེད་འདུག་ད་དེ་གཉིས་རེད། གདངས་དབྱངས་འདི། ད་དེ་གཉིས་དེ་ནས་དགའ་ཆེན་མ་འདྲ་བ་ཡོད་རེད། དེ་དགའ་ཆེན་མ་འདྲ་བ་ཡོད་རེད། དེ་གདངས་གཉིས་དེ་ཡིན་ན་དེ་ནས་དགའ་ཆེན་མ་འདྲ་བ་ཡོད་རེད་ཞུ་ཡ་ཡིན། ད་དེ་ཡིན་དུས་ད་ལྟ་དེ་ནས་ང་རང་ཚོ་གི་དུས་ཚོད་ལ་ཡ་དར་བསྡད་མཁན་འདི་དེ་ནས་ཕལ་ཆེར་ཕལ་ཆེར་བརྒྱ་ཆ་100་ཐམ་པ་ནང་ནས་བརྒྱ་ཆ་90་ཅིག་ཕ་ཅིག་སྨད་ལུགས་དེ་དར་བསྡད་ཡོད་རེད་ཞུ་ཡིན། བདུད་འཇོམས་འཇིགས་བྲལ་ཡེ་ཤེས་རྡོ་རྗེ་གི་སྐབས་སུ་བྱུང་བའི་དེ་ནས་གདངས་དབྱངས་དེ་དར་བསྡད་ཡོད་རེད་ཟེར་ནས་ཞུ་ཡ་ཡིན། ད་ཅིག་བདུད་འཇོམས་གླིང་པའི་གདངས་དབྱངས། བདུད་འཇོམས་གླིང་པའི་སྐབས་སུ་བྱུང་བའི་གདངས་དབྱངས་སྟོད་ལུགས་དེ་དེ་ནས་ཏོག་ཙམ་ཅིག་དེང་སང་ཞེ་དྲག་རང་ཡོད་མ་རེད། མེད་པ་དེ་དེ་ནི་བྱིན་རླབས་མ་ཆེ་བ་དེ་འདྲས་གང་ཡང་མ་རེད། ད་རང་རང་སོ་སོ་གི་དུས་ཚོད་དང་བསྟུན་ནས་རེད་བ། ད་ང་ཚོ་གི་དུས་ཚོད་དེ་ད་ལྟ་བདུད་འཇོམས་གཉིས་པ་འཇིགས་བྲལ་ཡེ་ཤེས་རྡོ་རྗེ་དང་དེ་ནི་བདུད་འཇོམས་གསུམ་པ་དེ་ནི་ཞིང་གཤེགས་དམ་པ་དེ་ནི་སྐྱབས་རྗེ་སངས་རྒྱས་པདྨ་བཞད་པ་རིན་པོ་ཆེ་གི་དུས་ཚོད་ཀྱི་སྐབས་སུ་ཡིན་དུས་ད་དེའི་དུས་ཚོད་ཀྱི་གདངས་དབྱངས་འདི་ད་ལྟ་དར་བསྡད་ཡོད་རེད་མང་ཆེ་ཡ། སྨད་ལུགས་འདི། ད་དེ་ཡིན་དུས་སྨད་ལུགས་ཀྱི་ནང་ལ་ཡང་ད་དེང་སང་དེ་ནས་དཔེ་མི་སྲིད་ཀྱི་མང་པོ་ཆགས་བསྡད་འདུག་ཞུ་ཡ་ཡིན། དེ་མི་མང་པོ་ཅིག་གིས་སྐད་ཆ་དྲིས་ཡང་དྲིས་བསྡད་ཀྱི་འདུག་ལ། ང་རང་གིས་ཡིན་ན་ཡང་གོ་བསྡད་ཀྱི་འདུག་འདི་གདངས་དབྱངས་འདི་མ་འདྲ་བ་མ་འདྲ་བ་མ་འདྲ་བ་མང་པོ་དེ་འདྲ་ཆགས་བསྡད་འདུག་ཞུ་ཡ་ཡིན། ད་བལ་ཡུལ་གྱི་ཕྱོགས་ནས་ཁྲོས་མ་གནང་མཁན་དེ་འདྲའི་གྲྭ་ཚང་ཡིན་ན་ཡང་འདྲ་ཚོགས་པ་ཡིན་ན་དེ་གི་གདངས་དབྱངས་འདི་ཁ་ཁ་འདྲ་པོ་ཅིག་ཀ་ལིང་སྤོང་ཕྱོགས་ལ་ཡང་གདངས་དབྱངས་ཅིག་ཡོད་རེད། བདུད་འཇོམས་ཚང་གི་དགོན་པ་ད་རྙིང་ང་གྲངས་འདི་ཕ་ན་ར་བ། དེ་ནས་དེ་ལ་གདངས་ཨུ་རུ་ས་ལ་ཡང་བདུད་འཇོམས་ཚང་གི་དགོན་པ་ཡོད་རེད་བ། དེ་གི་གདངས་ད་ཡང་འབྲུག་ལ་ཡོད་རེད་བ། དེ་གི་གདངས་ད་དེ་འདྲས་བྱས་ནས་མ་འདྲ་བ་མ་འདྲ་བ་དེ་འདྲས་ཡོད་པ་གི་ ཐོག་ལ་ད་དེང་སང་ཁྲོས་མ་ཚོགས་པ་དེ་མང་པོ་ཞེ་པོ་ཅིག་བཙུགས་གནང་། དེ་ནས་ད་སྤྱི་ཚོགས་ནང་ལ་ཁྱེད་རྣམ་པ་ཐམས་ཅད་ཀྱིས་མཁྱེན་མཁྱེན་ག་རེད། ད་དེང་སང་སྐྱིད་སྡུག་དེ་ནས་སྐྱིད་སྡུག་རེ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 ་གིས་ད་ཅིག་ཁྲོས་མ་ལ་དད་པ་ཡོད་མཁན་སྤྲོ་བ་ཡོད་མཁན་དེ་ཚོ་གིས་དེ་ནས་རང་རང་སོ་སོ་རང་རང་སོ་སོ་ཁྲོས་མ་ཚོགས་པ་རེ་རེ་བཙུགས་གནང་། དེ་ནས་བལ་ཡུལ་ལ་ཡིན་ན་ཡང་འདྲ། རྒྱ་གར་ཕྱོགས་ལ་ཡིན་ན་ཡང་འདྲ། དེ་ནས་འབྲུག་ཕྱོགས་ལ་ད་འབྲུག་ལ་ད་ཏོག་ཙམ་དྲག་གི་རེད། ད་ངས་དེ་ནས་ལྟ་རྟོག་འདྲ་བྱས་བསྡད་དུས་ཏོག་ཙམ་དྲག་གི་ཡོད། དེ་ནས་བལ་ཡུལ་དང་རྒྱ་གར་ཕྱོགས་ལ་ཡིན་ན་ད་ཁྲོས་མ་ཚོགས་པ་དེ་མང་པོ་དར་ཆེ་ཆེ་ཉིད་ཀྱི་དེ་བླ་མ་རེ་རེ་གི་ཁྲོས་མ་ཚོགས་པ་རེ་རེ་བཙུགས་གནང་། ད་དེ་ཡིན་དུས་དེ་ཚོ་ལ་ཡ་ད་དཔེ་མི་སྲིད་ཀྱི་ཡག་པོ་རེད་བ། ད་ཁྲོས་མ་དེ་ག་ཚད་དར་ན་ཡང་སངས་རྒྱས་ཀྱི་བསྟན་པའི་ཞབས་ཏོག་དེ་ནས་མི་སྡེ་མི་སེར་ནང་ལ་ཡ་དེ་ནས་ཆོས་སྒྲུབ་ཡ་ལ་དད་པ་དག་སྣང་ཡོད་ན་ཡང་དེ་ནས་ཅིག་ཆོས་སྒྲུབ་མ་ཤེས་དེ་ཚོ་གི་ཆེད་དུ་དེ་ནས་ཁྲོས་མ་ཚོགས་པ་དེ་ཕན་ཐོགས་རྒྱ་ཆེན་པོ་ཡོང་བ་དེ་ད་ཁྱེད་རྣམ་པ་ཐམས་ཅད་ཀྱིས་མཁྱེན་མཁྱེན་ག་རེད། དེ་ཡིན་དུས་ད་ཁྲོས་མ་ཚོགས་པ་དེ་མང་པོ་ཆགས་བསྡད་ཡོད་རེད། ད་དེ་ཡིན་དུས་དེ་དཔེ་ཡག་པོ་རེད་དེ། ཡིན་ན་ཡང་ད་གདངས་དབྱངས་འདི་དེ་ནས་ཚོགས་པ་རེ་རེ་གི་གདངས་དབྱངས་མ་འདྲ་བ་མ་འདྲ་བ་མ་འདྲ་བ་བཏང་ཡོང་དུས་ད་ཕལ་ཆེར་ཕལ་ཆེར་གདངས་དབྱངས་ཕལ་ཆེར་ཕལ་ཆེར་10་20་དེ་འདྲའི་མ་འདྲ་བ་མ་འདྲ་བ་དེ་འདྲ་ཅིག་ངས་གོ་བསྡད་ཀྱི་འདུག་ལ། དེ་ནས་མི་འདི་ཚོ་གིས་དེ་འདྲ་བཤད་བསྡད་ཀྱི་འདུག་འོ་ད་དེ་ཡིན་དུས་ད་ཁྱེད་རྣམ་པ་མཁྱེན་དགོས་ཡ་དེ་ག་རེ་རེད་འདུག་ཞུ་ན། ད་གདངས་དབྱངས་དེ་དེ་ནས་ངས་བཏང་མཁན་དེ་ད་ང་བདུད་འཇོམས་ཚང་གི་བླ་མ་ཅིག་རེད། ད་ཚེ་སྔ་མ་བསོད་ནམས་བསགས་བཞག་པ་དེ་གི་དེ་ནས་རྐྱེན་གྱིས་ད་ང་བདུད་འཇོམས་ཚང་གི་ཡབ་སྲས་ནང་ལ་ཅིག་སྐྱེས་ཡོང་དུས་དེ་བདུད་འཇོམས་ཚང་གི་བླ་མ་གི་མིང་ཅིག་ཐོགས། ད་གཏེར་གསར་གྱི་ཅིག་བྱ་བ་ཅིག་བྱས་བསྡད་ཀྱི་ཡོད་རེད་ངས། འོ་དེ་ཡིན་དུས་དེ་ནས་ག་རེ་ཟ། ངས་དེ་ནས་ཅིག་གདངས་དབྱངས་བཏང་བསྡད་མཁན་དེ་གཙོ་བོ་དེ་ད་བདུད་འཇོམས་འཇིགས་བྲལ་ཡེ་ཤེས་རྡོ་རྗེ་གི་ད་མ་དགོན་རྙིང་ཤོས་གྲངས་དེ་ད་ཀ་ལིང་སྤོང་དང་ཨུ་རུ་ས་ད་དེ་ཚོ་གྲངས་རེད་བ། ད་དེ་ཡིན་དུས་ད་གཙོ་བོ་ངེད་ཀྱི་གདངས་དེ་དེ་ཀ་ལིང་སྤོང་དེ་ནས་འཇང་ས་དགོན་པ། དེ་ནས་ག་རེ་ཟ། བླ་མ་འཇམ་དབྱངས་ཟེར་ཅིག་བཞུགས་ཡོད་རེད། ཕ་གི་བླ་མ་འཇམ་དཔལ་འཇམ་དབྱངས་ཟེར་ནས་ཅིག་བཞུགས་ཡོད་རེད་ཕ་གི། ཨོ་དེའི་སྐུ་མདུན་ནས་སྦྱངས་བཞག་པ་རེད། ང་ཚོ་གི་གདངས་དབྱངས་དེ། དེའི་གདངས་དབྱངས་དེ་དེ་ནས་ད་ང་རང་ཚོ་ཞིང་གཤེགས་གདུང་སྲས་འཕྲིན་ལས་ནོར་བུ་རིན་པོ་ཆེ་གིས་དེ་ག་རང་གདངས་དབྱངས་དེ་གསུང་གི་རེད། དེ་ནས་ད་ལྟ་ཨ་རི་ཕྱོགས་ལ་ཡ། དེ་ནས་གདུང་སྲས་འཕྲིན་ལས་ནོར་བུ་རིན་པོ་ཆེ་གི་གདན་ས། དེ་ནས་ཀུན་བཟང་དགའ་ཚལ་བྱས་ནས་དེ་ན་སློབ་ཕྲུག་མང་པོ་བཞུགས་ཡོད་རེད། ད་དེ་གི་གདངས་དབྱངས་འདི་ད་ལྟ་ངས་གདངས་དབྱངས་བཏང་བསྡད་མཁན་དེ་དེ་ག་རང་རེད། དེ་ནས་གཅིག་པ་གཅིག་རྐྱང་བརྒྱ་ཆ་100་གཅིག་པ་གཅིག་རྐྱང་རེད་ཞུ་ཡ་ཡིན། འོ་དེ་ཡིན་དུས་ད་ངེད་ཀྱི་གདངས་བཏང་བསྡད་མཁན་དང་འཕྲིན་ལས་ནོར་བུ་རིན་པོ་ཆེ་གི་གདངས་བཏང་བསྡད་མཁན་དེ། ངའི་གྲྭ་ཚང་གི་གདངས་བཏང་བསྡད་མཁན་དེ། དེའི་བདེན་པ་དེ་དེ་རེད། ངོ་མ་དེ་དེ་རེད། གཞན་དག་དེ་ཚོ་རྫུན་མ་རེད་དེ་ཞུ་གི་ཡོད་མ་རེད་པ། ད་ངོ་མ་ག་གི་ཡིན། རྫུན་མ་ག་གི་ཡིན། ནོར་བསྡད་པ་ག་གི་ཡིན། དེ་ནི་ད་སུ་གཅིག་གིས་ད་དེ་ག་རེ་ཟ་ཞུ་ཡ་ད་ཞུ་ཐབས་ཡོད་མ་རེད། ད་རང་རང་སོ་སོ་རང་རང་སོ་སོ་གི་རྒྱུ་མཚན་མང་པོ་གསུངས་ཡོང་གི་ཡོད་རེད། དེ་ནི་བལ་ཡུལ་གྱི་ཕྱོགས་ལ་བལ་ཡུལ་གྱི་ཕྱོགས་ལ་ཁོང་རྣམ་པ་རྒྱུ་མཚན་ཅིག་གསུང་ཡ་ཡོད་རེད་གདངས་དབྱངས་དེ། དེ་ནི་རྒྱ་གར་ཕྱོགས་ལ་རྒྱ་གར་ཕྱོགས་ལ་གི་གདངས་དབྱངས་དེ་དུས་ཚོད་རྒྱུ་མཚན་ཅིག་གསུང་ཡ་འདུག་འབྲུག་ཕྱོགས་ལ་འབྲུག་ཕྱོགས་ལ་རྒྱུ་མཚན་ཅིག་གསུང་ཡ་འདུག་གདངས་དེ་ཡིན་པ་དེ། ད་དེ་ཡིན་དུས་ད་སུ་གཅིག་ལ་གདངས་དབྱངས་དེ་དེའི་ངོ་མ་དེ་དེ་རེད་ཟེར་ནས་དེ་ཞུ་ཐུབ་ཡ་ཡོད་མ་རེད་ཟེར་ཞུ་ཡ་ཡིན། ཁྱེད་རྣམ་པ་ཁྲོས་མ་ཉམས་ལེན་པ་དང་བཏང་གནང་མཁན་དེ་ཚོ། ད་སྤྱིར་བཏང་གདངས་དབྱངས་འདི་ཏོག་ཙམ་ནོར་འགྲོ་བ་འདྲ་བོ། གདངས་དབྱངས་འདི་ཏོག་ཙམ་མ་འདྲ་བ་འདྲ་བོ་དེ་གིས་དེ་ནས་ཁྲོས་མ་གི་བྱིན་རླབས་མ་འཇུག་པ་འདྲ་བོ། དེ་ནས་མ་འགྲིག་པ་འདྲ་བོ་དེ་གང་ཡང་ཡོད་མ་རེད་ད། ད་གཙོ་བོ་སྙིང་ཐག་པ་དད་པ་དག་སྣང་ནས་ཚིག་འདི་མ་ནོར་བ་བྱས་ནས་ཀློག་དོན་འདི་མ་ནོར་བ་བྱས་ནས་སྒོམ་ཐུབ་པ་ཡིན་ན་ད་ ད་གདངས་དབྱངས་དེ་ཏོག་ཙམ་ཏོག་ཙམ་ཅིག་མ་འདྲ་བ་རེད་འགྲོ་བ་དེ་གི་ཅིག་སྐྱོན་གྱི་མ་རེད་ཞུ་ཡ་ཡིན། དེ་ཡིན་ན་ཡང་ད་གདངས་དབྱངས་མང་དྲགས་ན་ཡང་ང་ཚོ་ཁྲོས་མ་བདུད་འཇོམས་ཚང་གི་ཁྲོས་མ་ཚོགས་པ་གི་གདངས་དབྱངས་ཀྱི་དེ་ཁྲོས་མ་ཉམས་བླངས་ཀྱི་གདངས་དབྱངས་དེ་ལ་ཅིག་དཔེ་ཁྱབ་པ་ཆོད་པོ་འདྲ་པོ་ཅིག་ཁུངས་དག་པོ་འདྲ་པོ་མེད་མཁན་འདྲ་པོ་ཅིག་ཆགས་ཡོང་གི་འདུག་དེ་ཡང་ཡག་པོ་མ་རེད་པ། ཁུངས་མཐུག་པོ་དགོས་རེད་པ། ད་ཅིག་གདངས་དབྱངས་མ་འདྲ་བ་མ་འདྲ་བ་ཁ་ཤས་ནི་དངོས་གནས་རྒྱུ་མཚན་དང་མཐུན་པ་གི་ཡིན་གྱི་རེད། ཁ་ཤས་ནི་ནོར་ནས་བཏང་བསྡད་ཀྱི་ཡང་ཡོད་ཀྱི་རེད་པ། ད་མི་ཡིན་དུས་ད་ངས་དེ་ནོར་བསྡད་ཀྱི་ཡོད་ན་ཁོང་རྣམ་པ་དེ་གི་བདེན་བསྡད་ཀྱི་ཡོད་ན་དེ་ནས་ཅིག་ཞུ་ཤེས་ཡ་ཡོད་མ་རེད་ཟེར་ད་གིན་རང་ཞུས་པ་ཡིན། ཨོ་དེ་འདྲ་རེད་འདུག་གདངས་དབྱངས་འདི། ད་དེ་ཡིན་དུས་ད་ངས་ཅིག་ང་རང་གི་ངོས་ནས་ད་འབྲུག་ནས་འགོ་བཙུགས་ནས་དེ་ནས་རྒྱ་གར་བལ་ཡུལ་དེ་ནས་ཕྱི་རྒྱལ་ཕྱོགས་ལ་ཡ་ཁྲོས་མ་ཚོགས་པ་ཁ་ཤས་ཅིག་བཙུགས་བཞག་ཡོད་རེད། དེ་ཁྲོས་མ་ཚོགས་པ་གི་དེ་ནས་ཚོགས་པ་གི་ཆོས་ཚོགས་ཀྱི་མིང་ལ་ཡང་བདུད་འཇོམས་མཆོད་ཁང་ཟེར་བྱས་ནས་བཏགས། དེ་ནས་ག་རེ་ཟ། བདུད་འཇོམས་ཁྲོས་མ་ཚོགས་པ་ཟེར་བྱས་ནས་བདུད་འཇོམས་མཆོད་ཁང་ཟེར་བྱས་ནས་བཏགས། དེ་ཆ་ཚང་ལ་ནི་གདངས་དབྱངས་གཅིག་པ་གཅིག་རྐྱང་བཏང་གི་ཡོད་ཞུ་ཡ་ཡིན། ཁྱེད་རྣམ་པ་ལ་གདངས་དབྱངས་གཅིག་པ་གཅིག་རྐྱང་བཏང་གི་ཡོད་ཚང་མ། དེ་ནས་གདངས་དབྱངས་དེ་ཡང་དེ་ནས་ད་ཡབ་རིན་པོ་ཆེ་དེ་ནས་གདུང་སྲས་འཕྲིན་ལས་ནོར་བུ་རིན་པོ་ཆེ་གིས་རང་དེ་ག་རང་བཏང་གནང་གི་རེད། ད་དེ་ཡིན་དུས་དེ་ནས་དེ་ག་རང་བཏང་གི་ཡོད་ཞུ་གི་ཡོད། ད་དེ་ཡིན་དུས་ད་ངས་ད་གིན་ཞུས་པ་ལྟར་དུ་རེད། ངའི་གདངས་འདི་དེ་ནས་མ་ནོར་བ་དེ་ངའི་གདངས་དེ་རེད། གཞན་དག་བཏང་བསྡད་མཁན་དེ་ཚོ་གདངས་ནོར་བ་རེད་དེ་ཞུ་གི་མེད། ད་དེ་སྤྱི་བཏང་ཁྱེད་རྣམ་པ་ལ་ཞུ་དགོས་ཡ་འདི་ད་གདངས་མ་འདྲ་བ་མ་འདྲ་བ་དེ་འདྲ་རེད་འདུག་དེ་ག་གི་འདི་བདེན་པ་རེད། ག་གི་འདི་དེ་ནས་མ་འགྲིག་པ་རེད། དེ་ནས་རྩ་ནས་ཞུ་ཐུབ་ཀྱི་མི་འདུག་ཞུ་ཡ་ཡིན། འོ་དེ་ཁྱེད་རྣམ་པ་ཅིག་མཁྱེན་ཐུབ་ན་ཡག་པོ་འདུག་ཞུ་ཡ་ཡིན། ད་དེ་ཡིན་དུས་ད་གཙོ་བོ་དེ་ད་ག་རེ་ཟེར། ད་བྱུང་ཐུབ་ན་ང་ཚོ་ཚང་མ་འཛམ་བུ་གླིང་གི་ནང་ལ་ཡ་དེ་ཁྲོས་མ་བཏང་མཁན་དེ་ཚོ་དེ་ནི་བྱུང་ཐུབ་ན་སྟོད་ལུགས་ཡིན་ན་སྟོད་ལུགས་གཙང་མ་བཏང་གནང་། སྨད་ལུགས་ཡིན་ན་སྨད་ལུགས་གཙང་མ། གཙང་མ་ཟེར་དགོས་མ་རེད་པས། ད་གཅིག་བཏང་ནས་ད་གཙང་མ་ཟེར་དེ་ཕར་ཕྱོགས་དེ་གཙང་མ་རེད་མི་འདུག་ཚུར་ཕྱོགས་དེ་གཙང་མ་རེད་འདུག་དེ་ཞུ་གི་ཡོད་མ་རེད། ད་ཡང་དེ་སུ་གཅིག་གིས་ཞུ་ཐུབ་ཀྱི་ཡོད་མ་རེད། དེ་ཡིན་དུས་ཡིན་ན་ཡང་ཚང་མ་གིས་གཅིག་བྱས་ནས་བཏང་པ་ཡིན་ན་དེ་ནི་སྤྱི་ཚོགས་ནང་ལ་ཡ་ཁྱབ་པ་ཆོད་པོ་མ་ཡིན་པ། དེ་ནས་ཅིག་ཡག་པོ་ཅིག་མཇལ་ཡག་གི་འདུག་ཞུ་ཡ་ཡིན། འོ་དེ་དེ་ནས་ཁྲོས་མ་བཏང་གནང་མཁན་ཐམས་ཅད་ཀྱིས་དེ་ཐུགས་ལ་བཞག་རོགས་གནང་ཞུ་ཡ་ཡིན། འོ་ཐུགས་རྗེ་ཆེ།